ལེན་ག་ཤོག་ཚང་མ། ཤུགས་ཆེ་ལེན་ག་ཤོག་གནམ་གྲུ་ལེན་ག་ཤོག་གནམ་གྲུ་གནམ་གྲུ། གནམ་གྲུ་གནམ་གྲུ་གནམ་གྲུ། རུ་ཁྲིད་བང་ཁྲིད་བང་ཁྲིད་ཨ་ནི་བང་ཁྲིད་ཨོ་ཏུ། མ་གནམ་གྲུ་གནམ་ལ་བཏང་། གནམ་གྲུ་བཏང་བཏང་བཏང་། གནམ་གྲུ་གནམ་ལ་བཏང་། ཐག་གཅོད་གནམ་ལ་བཏང་དང་གཏམ། གནམ་ལ་བཏང་། གནམ་གྲུ་ཨོ་མ། འབྲོག་པ་ནི་སྒོ་ཕྱུགས་སེམས་ཅན་ཉར་ཚགས་བྱས་ནས་འཚོ་བ་སྐྱོང་མཁན་ཞིག་རེད། ཁོ་ཚོ་ལ་ཡ་ཆ་མཚོན་ན་སྒོ་ཕྱུགས་སེམས་ཅན་གྱི་རྩྭ་ཆུ་ག་པར་བཟང་པོ་ཡོད་ན་དེ་ལ་ཡ་གནས་སྤོས་བྱས་བྱས་འགྲོ་བ་མ་གཏོགས་ས་ཆ་གཅིག་ལ་གཞིས་ཆགས་ནས་སྡོད་ཐབས་ཡོད་མ་རེད། དེ་ལྟར་སེམས་ཅན་དང་མཉམ་དུ་ནང་མི་བུ་ཕྲུག་དང་བཅས་པ་ཡང་གནས་སྤོས་བྱེད་དགོས་དུས་གནས་སྤོས་བྱེད་སའི་ས་ཁུལ་དེ་ལ་ཡང་སློབ་གྲྭ་ལ་སོགས་པའི་མཐུན་རྐྱེན་མེད་སྟབས་ཁོ་ཚོའི་ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་ཐོག་ལ་འཐུས་ཤོར་འགྲོ་རྒྱུའི་ཉེན་ཁ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་ལྟ་བུའི་དཀའ་ངལ་ཞིག་ཨ་ནི་ལ་དྭགས་བྱང་ཐང་ཁུལ་ལ་ཡོད་པའི་ང་རང་ཚོའི་བོད་པའི་འབྲོག་པ་ཚོ་ལ་ཡང་འཕྲད་བཞིན་པ་རེད། སྟབས་ལེགས་པ་ཞིག་ལ་ལ་དྭགས་རང་ནས་ཡིན་པའི་ཨ་ནི་བོད་པའི་གཞོན་སྐྱེས་ཚེ་རིང་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་ལ་དྭགས་བྱང་ཐང་ས་ཁུལ་ཨ་ནི་ས་སྨད་ཁུལ་གྱི་འབྲོག་པ་ཚོ་གི་ཕྲུ་གུ་ཚོ་དང་ཡ་སློབ་སྦྱོང་གི་གོ་སྐབས་བཟང་པོ་ཞིག་ཐོབ་བཞིན་པ་རེད་འདུག་ད་རིང་ང་ཚོས་ལས་རིམ་འདིའི་ནང་ལ་ཡ་ཚེ་རིང་དོན་ལྡན་ལགས་དང་ལྷན་དུ་ཁོང་ནས་ལ་དྭགས་བྱང་ཐང་ས་སྨད་ཁུལ་གྱི་འབྲོག་པའི་ཕྲུ་གུ་ཚོ་ལ་ཡ་སློབ་སྦྱོང་སྤྲོད་སྟངས་ཐོག་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཁྱེད་རང་། ཚེ་རིང་ལགས་ཐོག་མ་དེ་ལ་ང་ཚོ་ལ་ནི་ཁྱེད་རང་གི་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་དང་། ག་རེ་གནང་གི་ཡོད་པས་ད་ལྟ། ད་ལྟ་ངའི་མིང་ལ་ཚེ་རིང་དོན་ལྡན་ཡིན། ཨ་ནི་ང་གུར་གྱི་སློབ་གྲྭ་གི་གོ་སྒྲིག་པ་དེ་ཡིན། དེ་ནས་ང་སྐྱེས་ས་དེ་བྱང་ཐང་འབྲོག་པ། བཙན་བྱོལ་གྱི་བྱང་ཐང་འབྲོག་པ་མཚམས་མེད་ལབ་ཡ་དེ་རེད། དེ་ནས་ད་ལྟ་ང་གཙུག་ལག་རབ་འབྱམས་པ་སྤྱི་ཚོགས་རིག་པ་སྒང་ལ་བྱེད་བཞིན་པ་ཡིན། ཨ་ནི་ད་ཚ་རོ་རོ་རེད། ལགས་སེ། ཨ་ནི་ཚེ་རིང་ལགས་ད་ད་ལྟ་ཁྱེད་རང་གི་ཨ་ནི་བྱང་ཐང་ས་སྨད་ཁུལ་དང་ད་ད་ལྟ་མ་ཁྱུ་ནང་ལ་ཡོད་པའི་རེད་བ་ལས་གཞི་འདི་ནང་ལོགས་ལ་ཡ་ད་ད་ལྟ་ཁྱེད་རང་གུར་གྱི་སློབ་གྲྭ་གསུངས་སོང་། ཨ་ནི་ཅིག་འབྲོག་པའི་ཕྲུ་གུ་ཆུང་ཆུང་ཚོ་ལ་ཤེས་ཡོན་གྱི་གོ་སྐབས་གནང་ཡ་གི་ཨ་ནི་ལས་གཞི་ཅིག་སྤེལ་གནང་གི་འདུག་བ། འདིའི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ལས་གཞི་ག་འདྲས་སྤེལ་གྱི་ཡོད། ག་རེ་ཡོད་རེད། སྤུ་གུ་ག་འདྲས་ཡོད་རེད། ག་རེ་བསླབ་གནང་གི་ཡོད་པས། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོའི་འབྲོག་པའི་ལས་གཞི་ནང་ལ་སྤྱིར་བཏང་ང་དེ་མཐོ་སློབ་2017་སྤྱི་ཟླ་8་པ་གི་དཀྱིལ་མ་ནས་ང་དེ་ལོ་གཅིག་དགོངས་པ་ཞུས་རེད། ང་རང་སྒེར་གྱི་དོན་དག་འདྲ་བོ་ཅིག་སྒེར་གྱི་དཀའ་ངལ་འདྲ་བོ་ཅིག་ནས། དེ་ནས་ཞོར་དུ་ང་དེའི་གོ་སྐབས་དེ་བཟུང་བྱས་ནས་ངའི་སྤུ་གུ་ཆུང་མ་ཚོ་ལ་སློབ་སྦྱོང་ཁྲིད་ཡ་གི་ཐོག་ནས། ཨ་ནི་གཙོ་བོ་དེ་སྤུ་གུ་ཆུང་མ་ཚོ་ད་ལྟ་སློབ་གྲྭ་ལ་འགྲོ་གི་མེད་དུས་མ་ལ། དེ་ནས་དེ་ཅིག་དུས་ཚོད་འཕྲོ་བརླག་མ་འགྲོ་ཡ་དང་ཞོར་དུ་གཙོ་བོ་དེ་ང་ཚོ་ཤེས་ཡོན་གྱི་ལྟེ་གནས་འབྲོག་པ་ས་ཆ་གཞོན་སྐྱེས་ཚོ་ལ་སྤེལ་ཐུབ་ཡ་དང་། ད་ག་ནང་བཞིན་ང་ཚོ་ཅིག་དཔེ་དེབ་ལ་ཀློག་ཡ་དང་། ད་ག་ནང་བཞིན་ཅིག་དཔེ་དེབ་ཡི་གེ་འབྲི་ཡ་འདྲ་བོ་དང་རྩོམ་འབྲི་ཡ་དང་འདི་འདྲའི་གི་ཐོག་ནས་རྩེད་མོ་དང་རིག་རྩལ་གང་ཅིའི་གི་ཐོག་ནས་ཅིག་ཤུགས་སླེབས་ཏེ་ཐུབ་ཡ་དང་། ད་ག་ནང་བཞིན་ཅིག་སོ་སོ་གི་གདེང་ཚོད་འཕེལ་ཡ་ཆེད་དུ་གོང་འཕེལ་གཏོང་ཡ་ཆེད་དུ་གཙོ་བོ་དེ་དམིགས་ཡུལ་རེད། དེ་ནས་ང་ཚོ་ལས་འཆར་དེ་ལས་འཆར་གཙོ་བོ་གསུམ་ཡོད་རེད་ལོ་གཅིག་གི་ནང་ལ། གཅིག་དེ་ང་ཚོ་ད་ལྟ་གུར་གྱི་སློབ་གྲྭ་ལབ་ཀྱི་རེད་བ། འོ་དེ་ལོ་དྲུག་གི་མེ་འདབ་རེད། ཨ་ནི་གཅིག་དེ་ང་ཚོ་དབྱར་ཚོགས་དང་དགུན་ཚོགས་གཉིས་ཡོད་རེད་ལགས། ཨ་ནི་སྤུ་གུ་ལོ་ག་ཚོད་ནས་ག་ཚོད་བར་དུ་གི་སྤུ་གུ་ཚོ་དེ་ནང་ལོགས་ལ་ད་ལྟ་མཉམ་ཞུགས་གནང་མཁན་ཡོད་རེད་པས། ལགས། ཨ་ནི་ལོ་ད་མང་ཆེ་ཡོད་རེད། ད་ཐ་མ་ལོ་གཉིས་གསུམ་ནས་བྱས་ནས་དེ་ནས་གང་ག་འཛིན་གྲྭ་10་པ་བར་དུ་ཡོད་རེད། ད་ལྟ་ང་ཚོ་གུར་གྱི་སློབ་གྲྭ་ལབ་རེད་བ། ཊེན་སི་ཀུལ་ལབ་རེད། གུར་གྱི་སློབ་གྲྭ་ནང་ལ་ང་ཚོ་ལོ་དྲུག་གི་མ་འདབ་ཚང་མ་ཡོད་རེད། ཨ་ནི་དེ་ནས་དབྱར་ཚོགས་སྐབས་དུ་དེ་ནས་ང་ཚོ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་འཛིན་གྲྭ་10་པ་བར་དུ་ཡོད་རེད། སྤྱིར་བཏང་ང་ཤེས་ཡོན་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་རེད་བ། ཨ་ནི་གཅིག་བྱས། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་འབྲོག་པ་གི་ནང་ལ་ད་ལྟ་དེ་ཕྲུ་གུ་ལོ་དྲུག་ནས་མ་གཞི་སློབ་གྲྭ་འགྲོ་གི་མེད་དུས་དེ་ནས་དེ་གོ་སྐབས་ཅིག་བཟུང་། ཨ་ནི་དེ་ངས་གོ་སྐབས་ཤིག་མཐོང་བྱས་ནས་དེ་གོ་སྐབས་དེ་ཟིན་པ། གཅིག་ནས་ང་ཚོ་འབྲོག་པའི་སྤུ་གུ་ཚོ་ཅིག་ཞེད་སྣང་འཚེར་སྣང་ཚ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཞེ་དྲག་སྤྱི་ཚོགས་ཅིག་གཞན་པ་ལ་ཅིག་ཧ་གོ་གི་མེད་དུས། སྤྱི་ཚོགས་གཞན་པ་གི་མཐོང་རྒྱ་ཐོས་རྒྱ་དེ་ཧ་གོ་གི་མེད་དུས། འོ་དེ་འདྲ་རེད། ད་གཉིས་དེ་ནས་གལ་ཆེ་ཤོས་ཅིག་ང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཨ་འདྲ་ཅིག་མི་ཤེས་ཡོན་ཅན་དང་མི་ཡག་པོ་དེ་འདྲ་ཞེ་དྲག་མང་པོ་ཡོད་ར། ད་ག་ནང་བཞིན་ཚོགས་པ་མང་པོ་དེ་འདྲ་ཡོད་ར། དེ་ཚོ་གིས་ང་ཅིག་སེམས་ཤུགས་བརྒྱུད་ནས་ཡང་དེ་འདྲའི་རག་པ་དེ་འདྲ་རེད། ལགས་རེད། ལགས་རེད། ཨ་ནི་ཁོང་ཚོ་གུར་གྱི་སློབ་གྲྭ་སྤུ་གུ་དེ་ལོ་དྲུག་གི་མེ་མདའ་སྤུ་གུ་ཚོ་ལོ་གང་ཚང་རིང་ག་སློབ་གྲྭ་དེ་ཡོད་རེད། དེ་ད་ལོ་གང་ཚང་རིང་ག་ཁྱེད་རང་གི་དགོས་ཡ་གི་གནད་འགག་ག་ཅི་ནས་གཟིགས་སོང་། དེའི་མཐུན་རྐྱེན་དེ་ག་ཅི་ནས་ ཨ་ནི་དེའི་གཙོ་བོ་དེ་ང་འབྲོག་པ་ནས་འཚར་ལོངས་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལོ་དྲུག་བྱས་མ་གཞི་ང་ཚོ་སློབ་གྲྭ་ལ་ཅིག་འགྲོ་ཡ་གོ་སྐབས་རག་གི་ཡོད་མ་རེད། ད་དེང་སང་དེ་བཟོ་རེད། སྔོན་མ་འགྲོ་ན་མཐུན་རྐྱེན་ད་གང་ཅི་གནས་སྟངས་མང་པོ་ཞིག་གི་ཐོག་ནས་ང་ཚོ་འགྲོ་ཡ་རག་གི་ཡོད་མ་རེད། གཅིག་རེད། ཨ་ནི་གཉིས་པ་དེ་ ང་ཚོ་ལ་ཅིག་གི་ཤེས་ཡོན་གྱི་ལྟེ་གནས་དེ་ཡོད་ཁོ་རེ་ཡོད་མ་རེད། ད་འབྲོག་པའི་སྤུ་གུ་ཆུང་ཆུང་སྐབས་ལ་རེད་བ། ཨ་ནི་སྔས་མ་འགྲོ་ན་ད་ང་ཆུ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 ང་སྐབས་ལ་ད་པཱ་ལགས་ཀྱི་དུས་ཚོད་དེ་ཚོ་སྐབས་ལ་སྒྲུང་བཤད་ཡ་དང་དེ་ཚོ་ཤེས་ཡོན་གྱི་ལྟེ་གནས་ཏོག་ཙམ་ཏོག་ཙམ་འདུག་ད་དེ་ཚོ་ང་ཚོའི་སྐབས་ལ་ཉུང་དུ་ཉུང་དུ་འགྲོ་གི་འདུག་འོ་དེ་བྱས་ན་ཨ་ནི་དེ་ཅིག་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་དུས་ལྷག་པར་དུ་ད་ལྟ་བྱིས་པའི་དུས་ཚོད་ཅིག་བཤད་ཡ་དང་དེ་ཚོ་ཀླད་པ་གི་འཚར་ལོངས་བྱེད་ཡ་དེ་གལ་ཆེ་ཤོས་ཅིག་རེད་འདུག་ཨ་ནི་དེའི་གོ་སྐབས་བཟུང་བྱས་ངས་ད་ལྟ་བྱས་པ་ཡིན། ལགས་རེད། ད་ལྟ་སྤུ་གུ་ཁོ་ཚོའི་འབྲོག་པ་གི་སྤུ་གུ་མང་ཆེ་ད་སྤུ་གུ་བྱིངས་ཚོ་ད་ཅིག་གཞིས་ཆགས་ཁག་ནང་ཡོད་མཁན་དེ་ཚོ་ལོ་3་ནས་སློབ་གྲྭ་ནང་བཏང་གི་ཡོད་རེད། སྔོན་འགྲོ་ལ་བཏང་གི་ཡོད་རེད་བ། ད་འབྲོག་པ་སྤུ་གུ་ཚོ་ད་ཅིག་ལོ་3་ནས་བཏང་བཞག་པ་ཡིན་ན་ཁོ་ཚོ་ཐག་རིང་པོ་ཞེ་པོ་ཅིག་བྱས་ཅིག་བཏང་ནས་ཨ་ནི་སྤུ་གུ་ཅིག་ཆུང་ཆུང་སོང་ཙང་ཕ་མ་མཉམ་དུ་བསྡད་དགོས་ཀྱི་ཡོད་དུས་ཡང་འཁྲིས་ལ་སློབ་གྲྭ་དེ་ཚོ་མེད་ཙང་ཆུང་ཆུང་ནས་བྱས་ནས་ནང་ལ་བཞག་དགོས་ཀྱི་ཡོད་དུས་ལོ་6་ནས་སློབ་གྲྭ་བཏང་དུས་ཡང་ཅིག་སྔོན་འགྲོ་རང་ནས་བཏང་དགོས་ཡ་འདྲ་བོ་དང་དེ་འདྲ་བྱས་བྱས་ཡང་ཅིག་སློབ་གྲྭ་འགྲོ་མ་མྱོང་མཁན་ད་ཅིག་ཡང་དེའི་ཉམས་མྱོང་གསོག་སྒྲུབ་དེ་ཕན་ཐོགས་ཀྱི་ཡོད་འགྲོ་རེད་བ། རེད་རེད་རེད། འདི་ཞེ་པོ་ཅིག་ཕན་ཐོགས་འདུག་ཨ་ནི་ང་ཚོ་དེ་ད་ག་ནང་བཞིན་འདི་གཅིག་པོ་མ་རེད། སློབ་གྲྭའི་ནང་ལ་ང་ཚོ་སྔོན་འགྲོ་སློབ་གྲྭ་ལ་ག་རེ་བསླབ་ཀྱི་ཡོད་རེད་ལབ་ཡ་ཞུ་རོགས། འདི་གང་ག་ལོ་ང་ཚོ་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། ཨ་ནི་རྒན་ལགས་ལ་བཀའ་འདྲི་ཞུ་དགོས་རེད། ང་ཚོ་ང་རང་རང་གིས་ཐག་ཆོད་ཀྱི་ཡོད་མ་རེད། ང་ཚང་མ་ལ་ཅིག་སྟབས་བསྟུན་ནས་ངས་བྱེད་ཀྱི་ཡོད་རེད། རྒན་ལགས་འོ་དེ་འདྲ་ཟེར་རེད། ལགས་སོ། འདི་ད་ཚེ་རིང་ལགས་ཀྱི་ལས་གཞི་འདི་ཚོ་སྤེལ་བའི་སྐབས་ལ་ཡ་ད་ཅིག་གདོང་ལེན་གནང་དགོས་ཡ་གི་དཀའ་ངལ་ཆེ་བ་ཆེ་བ་དེ་འདྲ་ག་རེ་འཕྲད་ཀྱི་འདུག་གས། གདོང་ལེན་ད་དཀའ་ངལ་འདྲ་མི་འདྲ་ཡོད་ར། ཨ་ནི་གཙོ་བོ་འདི་ད་ལྟ་ང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ད་ག་ནང་བཞིན་ད་ང་རང་གི་སྒེར་གྱི་ད་ལྟ་ལས་འཆར་གྱི་ཐོག་ནས་དགེ་རྒན་ཁྲིད་མཁན་དཀའ་ངལ་འཕྲད་ཀྱི་རེད། ད་ག་ནང་བཞིན་ད་ང་རང་གི་སྒེར་ནས་ད་ལྟ་ང་ཚོ་འབྲོག་པའི་མི་ཁོ་རང་གི་ནང་ནས་ཡང་ཁ་ཤས་སྤུ་གུ་ད་ལྟ་དེ་སློབ་གྲྭ་གི་སྒོ་ནང་མེད་མཁན་དེ་འདྲ་ཡང་ཁོ་ཚོ་འདི་སློབ་གྲྭ་དེ་དཀའ་ངལ་འདུག་ཅིག་ཡང་དགག་པ་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཡང་ཅིག་མཐུན་རྐྱེན་གྱི་ཐོག་ནས་ཡང་འགྲིག་མ་འགྲིག་དེ་འདྲ་མཚམས་མཚམས་ཡོང་གི་ཡོད་རེད། ད་ཚང་མ་ལོ་ཅིག་སོ་སོ་རང་གི་ཅིག་དཀའ་ངལ་དེ་བཟུང་བྱས་ནས་དེ་གདོང་ལེན་བྱས་ན་ཡག་ཤོས་འདྲ་ཅིག་ང་རང་གི་དེ་ཚོར་བ་སླེབས་འདུག་ང་རང་ཡོད་དུས་ལགས། ལགས་རེད། ད་ཚེ་རིང་ལགས་རྣམ་པ་ཚོ་ད་ད་ལྟ་ང་རང་ཚོ་འབྲོག་པ་གི་མི་ཚོ་གི་གནས་སྟངས་ཁོ་རང་ད་ཅིག་རྩྭ་ཆུ་བཟང་ས་ག་པར་ཡོད་ན་གནས་སྤོས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད་བ། རེད་རེད། ཨ་ནི་ཅིག་ནང་མི་དང་སྒོ་ཕྱུགས་སེམས་ཅན་ཚང་མ་མཉམ་དུ་འགྲོ་དགོས་ཀྱི་ཡོད་དུས་ད་ལྟ་ད་ཅིག་སློབ་གྲྭ་དེ་ཚོ་ཡིན་ན་གུར་གྱི་སློབ་གྲྭ་དང་དབྱར་ཚོགས་དང་དགུན་ཚོགས་ཚོ་དེ་ནས་ཡིན་ན་ཨ་ནི་དགེ་རྒན་དང་ཨ་ནི་འཛིན་ཆས་དང་སློབ་གྲྭ་དང་ཚང་མ་མཉམ་དུ་ག་འདྲས་སྤོས་གནང་གི་ཡོད་པས། ད་ང་རང་ཡོད་དུས་ད་དཀའ་ལས་ཞེ་དྲག་ཞིག་ཡོད་མ་རེད། ད་གང་ག་ལོ་ངས་དེ་གཅིག་རོ་སྟངས་འཛིན་གཅིག་རོ། ཨ་ནི་ང་མེད་དུས་མ་ལ་ཕྲུ་གུ་སློབ་གྲྭ་བཏང་མཁན་ཚོ་གི་ཨ་ནི་ང་ཚོ་དེ་ག་རེ་ཟ། སུ་ཕྲུ་གུ་སློབ་གྲྭ་བཏང་གི་ཡོད་ན་དེ་ང་ཚོ་འགན་འཁུར་བྱས་ན་ཨ་ནི་ཕ་མ་ཚོ། ཡང་ཕ་མ་ཚོས་འགན་འཁུར་བྱས་ན་ང་ཚོ་དེ་བྱེད་ཀྱི་ཡོད་རེད། ཅ་ལག་ཡར་མར་དབོར་ཡ་དེ་ཚོ་འབྲོག་པ་དེ་དུས་ང་ཚོ་དེ་འོན་འབྲེལ་གྱི་སྐབས་ཀྱི་དེ་དུས་ཚོད་དེ་ལ་ང་ཚོ་འཛིན་གྲྭ་ཡོད་མ་རེད། མཚམས་མཚམས་འོན་འབྲེལ་དེ་ཉི་མ་གཅིག་འགོར་གི་རེད། ཁ་ཤས་གཉིས་ཁ་ཤས་བདུན་ཕྲག་གཅིག་མ་ཟིན་འགྲོ་དགོས་ཀྱི་རེད། འོ་དེ་ལ་ལའོ། ལགས་རེད་ལགས་རེད། ད་རྣམ་པ་ཚོ་གི་ད་ལྟ་ད་ལྟའི་ཆ་ལ་ཡ་ད་ཚེ་རིང་ལགས་ཡིན་ན་བསམ་ཡས་ལ་ལས་གཞི་སྤེལ་ཚར་བ་རེད། ད་མ་ཁྱུ་ལ་སྤེལ་གནང་གི་ཡོད་ར། ད་ཁྱོན་བསྡོམས་ནས་ནི་ད་ལྟ་ལས་གཞི་དེའི་ནང་ལ་མཉམ་ཞུགས་གནང་མཁན་སློབ་གྲྭའི་ཕྲུ་གུ་དང་བྱིས་པ་དེ་ཚོ་ག་ཚོད་འདྲ་བོ་ཅིག་ཡོད་རེད། མུ་མཐུད་ནས་ཡང་ཅིག་རྒྱ་སྐྱེད་གནང་ཡ་འཆར་གཞི་ཡོད་པས། ལགས་སོ། ཨ་ནི་ཁྱོན་བསྡོམས་ནས་ད་ལྟ་ཕྲུ་གུ་ད་ལྟ་ང་ཚོ་སློབ་གྲྭ་ནང་ལ་ཚོགས་བཞིན་པ་ཁོ་རང་ལ་ད་ལྟ་ཕྲུ་གུ་50་མ་ཟིན་ཙམ་ཡོད། ད་འདི་ས་ཆ་གཉིས་དེ་བརྩིས་ནོར་བ། སྤྱིར་བཏང་ང་རང་དེ་ས་ཆ་དེར་ཕྲུ་གུ་24་ཅིག་ད་དེ་ནང་ཁོ་ཚོ་དེ་25་26་འདྲ་ཞིག་འདུག་ཨ་ནི་ཁྱོན་བསྡོམས་ནས་ངའི་ཡོག་ལ་ད་ལྟ་ཕྲུ་གུ་ཨ་ནི་དེ་འདྲའི་དབྱར་ཚོགས་དང་དགུན་ཚོགས་ཚང་མ་ལ་དེ་འདྲའི་འཛུལ་ཞུགས་བྱེད་མཁན་ཕྲུ་གུ་70་མ་ཟིན་ཙམ་ཅིག་ཡོད། ཨ་ནི་ཅིག་ཕུགས་ལ་མ་འོངས་པ་ཅིག་ཡར་རྒྱས་བཏང་ཡ་རྒྱ་ཆེ་བཏང་ཡ་དེ་བརྒྱ་ཆ་100་ཡོད། འདི་ང་དཔེ་ཅིག་གོ་སྐབས་ད་དུང་ངས་འབྲོག་པ་ཁ་ཤས་ལ་དེ་གོ་སྐབས་དེ་དཔེ་ཡག་པོ་འདྲ་ཞིག་མཐོང་སོང་ར། འདི་དཀའ་ངལ་འདི་དཔེ་ཡང་འཕྲད་བཞིན་པ་རེད་ཤག་ལགས་རེད་ལགས་རེད། ཚེ་རིང་ལགས་ད་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་རྗེས་ཨ་ནི་ལ་དྭགས་བྱང་ཐང་ཁུལ་གྱི་འབྲོག་སྡེ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་ཤེས་ཡོན་གྱི་བྱིས་པ་ཚོ་དང་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཤེས་ཡོན་གྱི་གོ་སྐབས་དེ་འདྲ་བསྐྲུན་པའི་གི་ལས་གཞི་འདིའི་སྐོར་ལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་ལ་དྭགས་ས་ཁུལ་གྱི་ཨ་ནི་བོད་པའི་འབྲོག་སྡེ་བྱང་ཐང་བསམ་ཡས་ནས་ཡིན་པ་ཚེ་རིང་དོན་ལྡན་ལགས་ཀྱིས་ཁོ་རང་གི་ཨ་ནི་བྱང་ཐང་བསམ་ཡས་ཁུལ་དང་ལ་ཡ་ཨ་ནི་ད་ཅིག་སློབ་གྲྭའི་ཕྲུ་གུ་ཚོ་དང་ད་ག་ནང་བཞིན་བྱིས་པ་ཚོ་ལ་ཤེས་ཡོན་གྱི་གོ་སྐབས་དེ་ཚོ་བསྐྲུན་སྟངས་དང་དེའི་གི་ལས་གཞི་སྐོར་ལ་ངོ་སྤྲོད་གནང་བ་རེད། ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ། འཁྲུག་པ་མ་བརྒྱབ་ལོ། འོ་ཅི་ཡག་པོ་ཆགས་ཨ། ད་འདི་བྱས་ང་ཚོ་ཡི་གེ་སྦྱང་ཡ་ད།